ཀེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་མདུན་གྱི་མདུན་ཤོག་འདིར་བལྟས་ནས་ག་ལེ་གང་འཚམ་ཅིག་མགོ་ཚོས་ཡོད་བསམ་གྱི་འདུག་ར། སོང་ཙང་མ་ནི་པུར་འདི་ད་ལྟའི་ཆ་ལ་རྙོག་དྲ་ད་ཆེ་ཤོས་ཀྱི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་རྙོག་དྲ་ཆགས་བསྡད་ཡོད་རེད། རྙོག་དྲ་འདི་ཨ་ནི་ཅིག་ཟླ་བ་གཅིག་ལྷག་སུ་ཕྱིན་ཚར་རེད་དེ། ཡིན་ནའི་ལས་དེ་རིང་ངེད་ཀྱིས་བཤད་དགོས་རྒྱུ་མཚན་ག་རེ་རེད་བ། སོང་ཙང་ཨ་ནི་རྣམ་པ་ཚོ་བརྙན་ཐུང་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱིས་ངས་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་དང་ཨ་ནི་ཅིག་ག་རེ་ཡོད་རེད། འདི་ཆ་ཚང་ཅིག་ཧ་གོ་གི་རེད་བསམ་གྱི་འདུག་ར། དང་པོ་འདི་ལ་རྣམ་པ་ཚོ་ངེད་ཀྱིས་ད་ལྟའི་ཆ་ལ་མ་ནི་པུར་འདི་ཕར་ཚུར་འདུག་ལྟ་བ་ཡིན་ན་ཕྱི་ལོགས་ཀྱི་དམག་རྒྱག་རྒྱུ་ཅིག་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་ལས་དོན་དག་དངོས་སུ་ནང་ཁུལ་ལ་འཁྲུག་པ་ཤོར་བསྡད་ཡོད་རེད་བ། སོང་ཙང་མ་ནི་པུར་འདི་གི་ནང་ལོགས་ལ་ག་རེ་བྱུང་ཡོད་མེད་ཅིག་ཡོད་རེད་བ། རྙོག་གླེང་འདི་བྱུང་དགོས་པའི་གི་རྒྱུ་མཚན་ག་བ་ལ་ཐུག་ཡོད་མེད་འདི་ཆ་ཚང་ང་ཚོ་རོབ་ཙམ་ཅིག་ལྟ་གི་ཡོད་རེད་བ། སྤྱིར་བཏང་ད་གསར་འགྱུར་འདྲ་བོ་དང་འདི་ཚོ་གི་བརྙན་ཐུང་ནང་ལོགས་ལ་མང་པོ་ཞིག་འདུག་ར། ཡིན་ནའི་ངེད་ཀྱིས་བོད་སྐད་ཀྱི་བརྒྱུད་ལམ་ཐོག་ནས་འདི་སྐོར་ལ་བཤད་མཁན་ངས་མཐོང་མ་སོང་ར། སོང་ཙང་ངེད་ཀྱིས་ད་ལན་ང་ཚོ་གི་བརྙན་ཐུང་འདི་གི་ནང་ལོགས་ལ་དང་པོ་དེ་ལ་མ་ནི་པུར་ནང་ལོགས་ལ་ད་ལྟ་རྙོག་དྲ་ཅིག་ཆགས་བསྡད་ཡོད་རེད་ར། ཕར་ཚུར་ཕན་ཚུན་ད་ལྟ་ཊ་རའི་བལ་དང་ནོན་ཊ་རའི་བལ་ལབ་པ་ཡིན་ན་ཅིག་གི་ཧིལ་སི་ཨེ་རི་ཡ་སྒང་རི་སྒང་ལ་བསྡད་མཁན་དང་ཨ་ནི་བར་ལ་པི་ལེན་ཨེ་རི་ཡ་ནང་ལོགས་ལ་བསྡད་མཁན་ཁོ་རང་ཚོ་བར་ལ་རྙོག་དྲ་ཅིག་བྱུང་བསྡད་ཡོད་རེད། འདི་བྱུང་དགོས་པའི་གི་རྒྱུ་མཚན་ཅིག་ག་འདྲས་ཅིག་བྱུང་རེད་འདུག་མ་ཤེས་པ་ཡིན་ན། དང་པོ་དེ་ལ་རྣམ་པ་ཚོ་ང་ཚོ་གི་མ་ནི་པུར་གི་ས་བཀྲ་ཆུང་ཆུང་དེ་ལ་གཟིགས་པ་ཡིན་ན། རྣམ་པ་ཚོ་དེ་ས་བཀྲ་དེ་ལ་གཟིགས་པ་ཡིན་ན། དེ་ལ་གཟིགས་དུས་སྐབས་སུ་ལ། 90%ས་ཆ་ཅིག་ཡོད་རེད་བ། འདི་མ་ནི་པུར་གྱི་མཐའ་འཁོར་ཚང་མ་ཧིལ་སི་རེད། རི་དང་ཅིག་གི་དེ་འདྲ་ཡིན་དུས་སྐབས་སུ་90%ས་འདི་མང་ཆེ་བ་ཅིག་འདི་ག་ལ་སུ་སྡོད་ཀྱི་ཡོད་ལབ་པ་ཡིན་ན། མ་ནི་པུར་ཁོ་རང་གི་ཊ་རའི་བལ་མི་ར། ཊ་རའི་བལ་ལབ་ན་རིའི་སྒང་ལ་བསྡད་མཁན། ད་ཅིག་གི་ཚེ་སྔོན་མ་ད་འབྲོག་པའི་གི་ང་ཚོ་གི་འབྲོག་པ་ལབ་ར། དེ་འདྲའི་ཊའིབ་འདྲ་བོ་བྱས་ཁོ་རང་ཚོ་ཅིག་འདི་གི་ནང་ལོགས་ལ་ད་ལྟ་རིགས་ཀྱི་སྐད་ཆ་བཤད་པ་ན་སྤྱིར་བཏང་རིགས་དཔེ་མང་པོ་ཆགས་འགྲོ་གི་འདུག་ཡིན་ནའི་ལས་རིགས་ད་ལྟ་ནཱ་ག་དང་ཀུ་ཀིས་ལས་རིགས་ཆེ་ཤོས་འདྲ་བོ་ཅིག་རེད་ཤག་དེ་མ་བཟུང་པའི་ཨ་ནི་དེ་འདྲའི་རིགས་དེ་འདྲའི་མང་པོ་འདུག་ར། སོང་ཙང་ཁོ་རང་ཚོ་ཅིག་གི་རི་དང་ཨ་ནི་ཅིག་གི་ཤིང་ནགས་དང་ཨ་ནི་དེ་ཚོ་གི་ནང་ལོགས་ལ་བསྡད་མཁན་རེད་ཤག་ར། ཨ་ནི་ཕྱོགས་གཞན་པ་དེ་ད་ལྟ་མེ་ཏིས་ལབ་ཡོད། མེ་ཏིས་ལབ་ན་ཁོ་རང་ཚོ་གི་དཔེར་ན་ཆ་བཞག་པ་ཡིན་ན་མ་ནི་པུར་གྱི་དཀྱིལ་ལ་ད་ན་ཨིམ་ཕཱལ་ལབ་ཡོད་ར། ཁོ་རང་ཚོ་གི་ས་ཆ་འོ་འདི་གི་ས་ཆ་གི་དཀྱིལ་ལ་བསྡད་ཡོད་འདུག་ར། ཁོ་རང་ཚོ་འདྲ་བོ་ཆ་བཞག་ན་རིགས་འདི་མང་ཆེ་བ་ཅིག་ཧིན་དུས་དང་མུས་ལིམ་རེད་ཤག་ར། ད་ག་ནང་བཞིན་གྱི་ཊ་རའི་བལ་དེ་ཚོ་ཁོ་རང་ཚོ་མང་ཆེ་བ་ག་རེ་ལབ། མང་ཆེ་ཁྲིས་ཊན་རང་རེད་ཤག་ར། དེ་འདྲ་སོང་ཙང་ཁོ་རང་ཚོ་གི་བརྒྱ་ཆ་གི་ས་ཆ་གི་ས་ཆ་ཅིག་ཐོབ་ཐང་ཅིག་ལྟ་བ་ཡིན་ན་ཨ་ནི་90%ལྷག་ཅིག་ཁོ་རང་ཚོ་ལ་ཆགས་བསྡད་ཀྱི་འདུག་ད་ལྟ་ཧིལ་སི་ལ་བསྡད་མཁན་ཅིག་ཡོད་རེད་བ། ཁོ་རང་ཚོ་ནཱ་ག་དང་ཀུ་ཀིས་དང་ད་ག་ནང་བཞིན་གྱི་རིགས་མང་པོ་འདུག་བ། ཨ་ནི་འདི་གི་འོག་དེ་ལ་ད་ལྟ་10%ས་ཆ་གི་10%ཨ་ནི་མེ་ཏིས་ཁོ་རང་ཚོ་ལ་ཆགས་འགྲོ་གི་འདུག་ར། སོང་ཙང་ཨ་ནི་དེ་འདྲའི་གི་ཁོ་རང་ཚོ་གི་ས་ཆ་གི་ཅིག་གི་སྒྲོམ་གཞི་ཅིག་ཡོད་ར། འདི་ད་ལན་འདུག་སེ་ནི་ཐོབ་མེད་ལ་རྙོག་དྲ་ལངས་བསྡད་རྒྱུ་དེ་འདྲ་གི་མ་རེད་ཤག་ར། སོང་ཙང་འདི་ཅིག་གི་རྒྱབ་ནས་རྒྱབ་ལྗོངས་ཁོ་རང་ཚོ་གི་ལོ་རྒྱུས་མ་དེད་པ་ཡིན་ན་ཁོ་རང་ཚོ་རྙོག་དྲ་འདི་འགོ་ནས་འགོ་ནས་ཅིག་སླེབས་བསྡད་པ་ཅིག་རེད་ཤག་ར། སོང་ཙང་རྙོག་དྲ་ད་ལན་རྙོག་དྲ་ལངས་དགོས་པའི་གི་རྒྱུ་མཚན་གཙོ་བོ་དང་པོ་དེ་ལ་ངས་རྣམ་པ་ཚོ་ལ་ད་ལྟ་མ་ནི་པུར་གྱི་ས་ཆ་གི་ཆགས་སྟངས་ཅིག་ཡོད་ར། འདི་ངས་འགྲེལ་བཤད་རོབ་ཙམ་རྒྱག་ར། ད་རྙོག་དྲ་ག་རེ་ཆགས་དགོས་ལབ་པ་ཡིན་ན། རྙོག་དྲ་དོན་དག་གཙོ་བོ་གཉིས་ལ་ཐུག་འདུག་འདུག་ར། རྙོག་དྲ་དང་པོ་དེ་ག་རེ་འདུག་ལབ་པ་ཡིན་ན། ད་ལྟའི་ཆ་ལ་མ་ནི་པུར་གྱི་ནང་ལོགས་ལ་ཅིག་གི་གཞུང་ཅིག་ཡོད་ར་བ། གཞུང་གཙོ་བོ་དེ་BJP་ཁོ་རང་ཆགས་འགྲོ་གི་འདུག་ཨ་ནི་CM་ཁོ་རང་གི་ད་ལྟ་ཁོ་རང་རིགས་ག་རེ་ཆགས་འདུག་ལབ་ན་མེ་ཏིས་རང་ཆགས་འགྲོ་གི་འདུག་ར། སོང་ཙང་ཁོ་རང་ཚོས་ཀྱི་ཉེ་ཆར་རང་ཐག་གཅོད་ག་རེ་བྱས་འདུག་ལབ་ན། ཁོ་རང་ཚོས་ཀྱི་ད་ལྟ་Forest Protection Act་ཤིང་ནགས་ནང་ལོགས་ལ་ཤིང་ནགས་གཞུང་གི་ས་ཆ་ཡིན་པའི་གང་ཞིག་ལ་ཨ་ནི་ད་ལྟ་ཧིལ་སི་ནང་ལོགས་བསྡད་མཁན་ཊ་རའི་བལ་ནཱ་ག་དང་ཀུ་ཀིས་ཁོང་ཚོ་མང་པོ་ཅིག་གཞུང་གི་ས་ཆ་ལ་ཅིག་གི་ཨ་ནི་འདུག་བསྡད་བཞག་རྒྱུ་བས་ཆོག་མཆན་མེད་པའི་ཐོག་ནས་བསྡད་བཞག་རྒྱུ་དེ་འདྲའི་མང་པོ་ཅིག་ཡོད་དུས་སྐབས་སུ་ལ་ཁོ་རང་ཚོ་གི་ཉེ་ཆར་རང་ཨ་ནི་ཅིག་གི་Forest Protection Act་ལབ་ནས་ཁོ་རང་ཚོ་གི་ད་ལྟ་གྲོང་གསེབ་སྐལ་སྲུང་བྱང་ལབ་ནས་གྲོང་གསེབ་ཅིག་འདུག་ར། འདི་གི་ནང་ལོགས་ལ་ཁོང་ཚོས་ཀྱིས་ད་ཁྱོད་རང་ཚོ་ད་ལྟ་གཞུང་གི་ཆོག་མཆན་མེད་པའི་ཐོག་ནས་གཞུང་གི་ས་ཆ་ག་ལ་བསྡད་བཞག་སོང་ཙང་ཨ་ནི་ཁྱོད་རང་ཚོ་མང་ཆེ་ད་ལྟ་མར་བཏོན་དགོས་ཡོད་ར། བཏོན་སྟངས་དེ་ཁང་པ་པུ་ར་གཏོར་བྱས་ཅིག་གི་ཝར་ནིང་འདྲ་བོ་དང་ཅིག་གི་ཤོག་གུ་དང་ཁེ་ཁུ་ཅིག་མེད་པའི་ཐོག་ནས་ཆ་ཚང་ཅིག་མར་གཏོར་བཞག་འདུག་ར། ཁོ་རང་ཚོ་དེ་འདྲའི་ཅིག་གི་སེམས་ཀྱི་ནང་ལོགས་ལ་ན་ཟུག་ཅིག་ཡོད་ར། ཨ་ནི་ཁོ་ཚོ་ཊ་རའི་བལ་ལ་ང་ཚོ་ལ་ད་ཅིག་གི་མེ་ཏིས་ཀྱི་ཊ་རའི་བལ་ལ་ང་ཚོ་ལ་དེ་འདྲའི་ཅིག་གི་ཌི་སི་ཀི་རི་མི་ནེ་ཤན་ལ་ར་སྣང་ཆུང་དེ་འདྲ་བཏང་གི་འདུག་ཟེར་བ། ང་ཚོ་ཊ་རའི་བལ་ཁོ་རང་ཚོ་འདྲ་བོ་ཆ་བཞག་ན་ང་ཚོ་ཧིལ་སི་གི་ནང་ལོགས་ལ་བསྡད་མཁན་ཡིན་འདུག་ཟེར། ང་ཚོ་ད་ལྟ་ལོ་སྟོང་ཕྲག་མང་པོ་ཅིག་གི་ད་ག་རང་བསྡད་དུས་ཡོད་པ་སོང་ཙང་། ཤིང་ནགས་འདི་ཁོ་རང་ཚོ་གི་ནང་ཡིན། ཁོ་རང་ཚོ་ངོས་འཛིན་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་འདུག་ར། སོང་ཙང་གཞུང་གིས་དེ་འདྲའི་ཅིག་བྱེད་པའི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་ཅིག་གི་ས་ཆ་ཆོག་མཆན་མེད་རྒྱུ་ད་ལྟ་ཆ་ཚང་ཅིག་གཏོར་འདུག་ར། རོ། དེ་འདྲའི་རྙོག་དྲ་གཅིག་བྱས། རྙོག་དྲ་དང་པོ་དེ་གཅིག་རོ། ན་ཚ་ལ་སྤྱིར་བཏང་ད་རྙོག་དྲ་དཔེ་མང་པོ་ཆགས་འགྲོ་འདུག་ད་གཅིག་གི་འདས་པའི་ལོ་རྒྱུས་ནང་ལོགས་ལ་གཟིགས་པ་རྙོག་དྲ་མང་པོ་འདུག་རོ། ཡིན་ནའི་རྙོག་དྲ་གཙོ་བོ་དེ་དང་ད་ལྟའི་ཆ་ལ་རྙོག་དྲ་བྱུང་དགོས་ཡ་ཅིག་རོ། གཅིག་འདི་ཆགས་ཀྱི་འདུག་རོ། ཨ་ནི་རྒྱ་ཁོ་རང་ཚོ་ཡིས་གཅིག་ག་ལབ་ཀྱི་འདུག་ལ་གཞུང་ནས་ད། Historic joint survey has been launched by the revenue and forest departments in Manipur in a bid to stop human encroachment within the state's scheduled forest area. ꯄꯤ ꯊꯥꯕ ꯖꯥꯇꯤꯒꯤ ꯌꯦꯛꯅꯕ, ꯑꯩꯈꯣꯏ ꯂꯩꯕꯥꯛꯀꯤ ꯌꯦꯛꯅꯕ ꯀꯥꯡꯕꯨꯗꯣ, last appeal ꯅꯤ, I will declare war against you people. ད་ང་ཚོའི་གི་ད་ལྟ་ཤིང་ནགས་ཀྱི་ད་ལྟ་འདི་ལྟ་སྐྱོང་གི་ལས་གཞི་འདི་གི་ནང་ལོགས་ལ་གཟིགས་པ་ཡིན་ན། ད་ལྟ་ཊ་རའི་བལ་ནང་ལོགས་རིའི་སྒང་ལ་བསྡད་མཁན་མང་ཆེ་བ་ཅིག་གིས་གཞུང་གི་ཤིང་ནགས་ཀྱི་ས་ཆ་དེ་ལ་ཌ་རག་སི་བཏབ་བྱས་རོ། ཌ་རག་སི་གི་ད་ལྟ་ཅིག་ལས་ཀ་བྱེད་རོ། འདི་ཤུགས་ཆེན་པོ་ཕན་ཆེན་པོ་ཅིག་བྱེད་ཀྱི་ཡོད་ས། འདི་སོང་ཙང་ཁོ་རང་ཚོ་གི་ད་ལྟ་ CM མངའ་སྡེ་གི་དཔོན་པོ་ཁོ་རང་གིས་མཐའ་འཁོར་ཕྱོགས་སུ་ལབ་ན་ཌ་རག་སི་འདི་མེད་པ་བཟོ་གི་ཡིན་ལབ་དུས་སྐབས་སུ་ལ་ད་ཤིང་ནགས་ཀྱི་གཡས་གཡོན་ལ་བསྡད་མཁན་འདི་ཚོ་ཅིག་གི་ཤིང་ནགས་ཀྱི་ཟུར་དེ་ལ་ཌ་རག་སི་བཏབ་ཀྱི་ཡོད་ཙང་ཁོང་ཚོ་དེ་ད་ག་རང་བསྡད་ཀྱི་ཡོད་ར། སོང་ཙང་འདི་ཚོ་ཚང་མ་ཁོང་ཚོ་གིས་གཏོར་འདུག་ར། འདི་ཁོ་རང་ཚོ་གི་སེམས་པ་ན་མ་བཟོད་ནས་ཁོ་རང་ཚོ་གི་ད་ལྟ་ཅིག་གི་འདི་ག་ལ་སྐད་ཅིག་རྒྱག་བསྡད་ཀྱི་འདུག་ར། ད་གལ་ཆེ་ཤོས་གཉིས་པ་འདི་ག་རེ་འདུག་ལབ་ན། Manipur High Court has directed the state government to submit a recommendations to the Union Ministry of Tribal Affairs for the inclusion of Meiteis in scheduled tribes list. High Court decision comes at a time when there has been massive opposition to the demand for ST status for Meiteis in the state, with tribal student bodies even threatening protests over the issue. ཉེ་ཆར་རང་ཨ་ནི་འདི་རྙོག་དྲ་འདི་མ་བྱུང་གི་སྔོན་ལ། སྤྱིར་བཏང་ཤེ་ཌུལ་ཊ་རའིབ་ལ་རྣམ་པ་ཚོ་ཧ་གོ་གི་རེད་ཡ། ཤེ་ཌུལ་ཊ་རའིབ་རག་པ་ཡིན་ན་དེ་ལ་ཐོབ་ཐང་མང་པོ་ཅིག་ཡོད་རེད་བ། སློབ་སྦྱོང་གི་ཐོབ་ཐང་། ལས་ཀ་གི་ཐོབ་ཐང་། ཅིག་གི་ག་ལ་གང་འཚམ་ཅིག་གི་ཚུར་ལེན་ཡ་དང་གཞན་དང་མ་འདྲ་བའི་ཐོབ་ཐང་། མི་དཀྱུས་མ་གི་རྒྱ་གར་གི་སི་ཊི་ཛན་ཅིག་ཡོད་རེད་བ། འདི་ལས་ཤེ་ཌུལ་ཊ་རའིབ་ཡིན་པ་ཡིན་ན་ཁྱོད་རང་ལ་ཅིག་གི་ཐོབ་ཐང་མང་པོ་ཅིག་ལེན་ཡོད་རེད། འདི་ད་ལྟ་མ་ནི་པུར་ཡོད་རེད། ཁོ་རང་ཚོ་གི་ད་ལྟ་རྒྱ་གར་སེན་ཊྲལ་ཧའི་ཀོར་ཊི་ལ་ཁོང་ཚོ་གི་ཨ་པིལ་བྱས་ཤག་ད་རེ་སྐུལ་ཞུས་ཤག་རེད་བ། རག་ཡོད་མ་རེད། ད་རེ་སྐུལ་ཞུས་ནས་ཁོང་རང་ཚོ་ག་རེ་ལབ་འདུག་ལབ་ན། མེ་ཏིས་དེ་ཚོ་ལ་ཤེ་ཌུལ་ཊ་རའིབ་སྔོན་མ་ཡོད་རེད། ད་སྔོན་མ་ཡོད་རེད། འདིའི་རྗེས་ལ་ཚུར་རང་ཅག་རྒྱ་གར་གཞུང་གིས་ལེན་རེད་རེད་བ། འདི་ལེན་དགོས་རྒྱུ་མཚན་ག་རེ་ལབ་ན། ཁོ་རང་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་ན། རྒྱ་གར་གཞུང་གིས་ཁྱོད་རང་ཚོ་ལ་ཤེ་ཌུལ་ཊ་རའིབ་སྔོན་མ་ཚུར་སྔོན་མ་ཡོད་མཁན་དེ་ཚུར་ལེན་རེད། ག་ཅི་ལབ་ན་ཁྱོད་རང་ཚོ་ལ་ཤེ་ཌུལ་ཊ་རའིབ་དེ་ཆོག་མི་འདུག་ག་ཅི་ལབ་ན་རྒྱ་གར་གཞུང་གིས་ཁོ་རང་ཚོ་ནང་ལ་བལྟས་པ་ཡིན་ན། ཨ་ནི་ཅིག་གི་མ་ནི་པུར་ཁོ་རང་གི་གཞུང་ལྟ་བ་ཡིན་ན་བརྒྱ་ཆ་60་ལྷག་ཅིག་མེ་ཏིས་མི་དེ་ཡོད་རེད། བརྒྱ་ཆ་40་འདི་ཨ་ནི་རྒྱ་གར་ཁོ་རང་ཚོ་གི་ཊ་རའི་བལ་མི་ཅིག་ཡོད་རེད། འདི་ཆགས་ཡོད་རེད། འདི་སོང་ཙང་ཨ་ནི་ཊ་རའི་བལ་དང་ཁོ་རང་གི་ནཱ་ག་དང་ཀུ་ཀིས་ཁོང་ཚོ་གི་ག་ལབ་དགོས་ལ། གལ་སྲིད་མེ་ཏིས་ལ་ཤེ་ཌུལ་ཊ་རའིབ་རག་པ་ཡིན་ན། ད་ལྟའི་གི་ཁོ་རང་སྤྱིར་བཏང་མེ་ཏིས་དེ་མི་ག་རེ་ཡོད་ལབ་ན། མང་ཆེ་ཕྱི་ལོགས་ནས་སླེབས་ཡོད་འགྲོ་ཡིན་དུས་སྐབས་སུ་ལ་ཁོ་རང་ཚོ་ལ་ཕྱི་ལོགས་ད་མ་རེད། ད་ཅིག་ཁོ་རང་ཚོ་གི་ས་མཚམས་ནང་ལོགས་ལ་ཡོད། ས་མཚམས་ནས་སླེབས་ཡོད་བྱས་མི་ནང་ལོགས་ཁོ་རང་གི་མི་ཡོད་པ་བྱས། ཨ་ནི་ག་ལེ་ག་ལེ་མི་ཕྱི་ལོགས་དང་དེ་འདྲའི་རེ་ཕིའུ་ཇི་དེ་འདྲ་ཡོད་ས་ཆ་དེ་འདྲ་མང་པོ་ཡོད་པའི་རྐྱེན་གྱིས་ཁོ་རང་ཚོ་ག་རེ་ལབ་དགོས་ལ། སྤྱིར་བཏང་ནས་མེ་ཏིས་མི་དེ་སློབ་སྦྱོང་ཡག་པོ་ཡོད་རེད་ཟེར་བ། སྤྱང་པོ་ཡོད་རེད། གྲུང་པོ་ཡོད་རེད། ཀ་ནེག་ཊེཌ་རེད་ལབ། ཀ་ནེག་ཊེཌ་ལབ་པ་ནི་འབྲེལ་བ་ཡག་པོ་ཡོད་རེད་ཟེར་བ། ང་ཚོ་ཧིལ་སི་ནང་ལོགས་དེ་སྒང་ལ་བསྡད་དུས་སྐབས་སུ་ང་ཚོ་སློབ་སྦྱོང་གི་ཆ་ནས་ཞན་པ་བྱས། ཅིག་གང་ཅིའི་ཐོག་ལ་ཞན་པ་ཡོང་དུས་སྐབས་སུ་ལ་ཤེ་ཌུལ་ཊ་རའིབ་གལ་སྲིད་ཁོང་ཚོ་ལ་རག་པ་ཡིན་ན། མེ་ཏིས་ལ་རག་པ་ཡིན་ན། ཨ་ནི་ང་ཚོ་ལ་ད་ལྟ་རག་ཡ་ཐོབ་ཐང་ཞིག་ཡོད་ར། སློབ་སྦྱོང་གི་ཐོབ་ཐང་ཡིན་ནའི་ལས་ཀ་གི་ཐོབ་ཐང་འདི་ཁོང་ཚོ་གི་བེད་ཁོ་ར་ད། ང་ཚོ་ལ་རག་རྒྱུ་དེ་ཁོང་ཚོ་ལ་རག་པ་ཡིན་ན། ཨ་ནི་ང་ཚོ་ལ་ཐོབ་ཐང་དེ་མེད་པ་ཆགས་འགྲོ་གི་རེད། ང་ཚོ་གི་མི་དེ་ང་ཚོ་གི་ཐོབ་ཐང་དེ་བེད་བརླག་འགྲོ་གི་རེད། འདི་ཁོང་ཚོ་གི་དངངས་སྐྲག་བྱས་ནས་རོ། དངངས་སྐྲག་བྱས་ནས་སྤྱིར་བཏང་རག་ཡོད་མ་རེད་རོ། སི་ཊེབ་གཞིར་བཟུང་ལྟ་བ་ཡིན་ན། མི་གཅིག་ལ་ཤེ་ཌུལ་ཊ་རའིབ་རག་ཡ་ལ། ཚོགས་པ་གཅིག་ལ། རིགས་གཅིག་ལ་ཤེ་ཌུལ་ཊ་རའིབ་རག་ཡ་ལ་སི་ཊེབ་དཔེ་མང་པོ་འགྲོ་དགོས་རེད་ཡ། ད་ལྟའི་ཆ་ལ་ཁོ་རང་ཚོ་ན་སི་ཊེབ་དང་པོར་སླེབས་ཡོད་མ་རེད། འདི་སོང་ཙང་ཁོང་ཚོ་ཊ་རའི་བལ་དང་ནཱ་གཱས་དང་ཀུ་ཀིས་ཁོང་ཚོ་དངངས་སྐྲག་གིས་རོ། ཅིག་གི་ད་ཁོང་ཚོ་ལ་རག་གི་རེད་བསམ་ནས་དེ། If in case that is granted by the government, then there will be real division of inner Manipur as well as outer Manipur. Manipur Legislative Assembly comprises of 60 MLAs, out of which only 20 are representing the tribals. They are under the scheduled caste category. They are also under OBC. Then now, what is the need of categorizing them to be the scheduled? ཁོ་རང་ཚོ་གི་ད་ལྟ་ 3rd May ས་ཆ་ཞིག་འདུག་ད་ལྟ་ཅ་རུ་ཅན་པུར་ལ་ཌི་སི་ཊིག་ཅིག་འདུག་དེ་ལ་ཁོང་ཚོ་གི་ཊ་རའི་བལ་ཀོ་མུ་ནི་ཊི་ལ་ཁོང་ཚོ་གི་ངོ་རྒོལ་འདྲ་བོ་ཅིག་ད་ཞི་བའི་གོམ་བགྲོད་འདྲ་བོ་ཅིག་ལབ་དགོས་རེད་བ། དེ་འདྲའི་གོམ་བགྲོད་འདྲ་བོ་ཅིག་བྱས་ཤག་གཙོ་བོ་དེ་ཁོ་རང་ཚོ་གི་དོན་དག་གཅིག་ད་ཁ་སང་ད་ལྟ་དང་པོ་དེ་ལ་ཁོ་རང་ཚོ་གི་གཞུང་གི་ད་ལྟ་ས་ཆ་ཤིང་ནགས་མང་པོ་ཅིག་ལ་མི་བསྡད་རྒྱུ་དེ་ཚོ་མར་བཏོན་རོགས། གཉིས་པ་དེ་ལ་ཨ་ནི་ད་ལྟའི་ཆ་ལ་ཁོ་རང་ཚོ་ལ་ཅིག་གི་ཤེ་ཌུལ་ཊ་རའིབས་དེ་ད་ལྟ་མེ་ཏིས་ལ་རག་པ་ཡིན་ན། ཨ་ནི་ཅིག་གི་ རྙོག་དྲ་མ་འོངས་པ་ལ་ལས་ཀ་དང་ཐོབ་ཐང་མང་པོ་ཅིག་རིགས་སྒང་བསྡད་མཁན་མང་པོ་ཅིག་བརླག་འགྲོ་གི་རེད་ལབ་པ། དེ་འདྲའི་གི་ཁོ་རང་ཚོ་གི་བསམ་ཚུལ་ཅིག་ཨ་ནི་ཁོ་རང་ཚོ་གི་ཞི་བའི་གོམ་བགྲོད་ཅིག་བྱས་ཤག་དེའི་ནང་ལོགས་ལ་ཨ་ནི་རུ་མར་སི་སླེབས་ཡོད། རུ་མར་སི་ག་རེ་སླེབས་ཡོད་ལབ་ན། ཨ་ནི་མེ་ཏིས་དེ་ཚོ་གི་ཨ་ནི་ཊྲའི་བལ་བུ་མོ་གཅིག་ལ་ག་ལབ་དགོས་རེད། རྡུང་རེད། བཙོག་རེད་ཟེར་བ། འདི་ཨ་ཊེག་བྱས་རེད་ལབ་ཡ་ཅིག་ཡོད། ཨ་ནི་གཅིག་ཁ་ཤས་ཅིག་ག་རེ་ལབ་ཀྱི་འདུག་ན། མེ་ཏིས་དེ་ཚོ་གིས་ཨ་ནི་ཊྲའི་བལ་གྱི་གྲོང་གསེབ་ཅིག་ལ་མེ་སྤར་ཤག་ཟེར་བ། ད་སུས་ཀྱིས་དང་པོ་ཨ་ཊེག་བྱས་རེད། སུས་ཀྱིས་དང་པོ་ཨ་ཊེག་བྱས་རེད། འདི་གསལ་པོ་གང་ཡང་གོ་ཆོད་མི་འདུག་རེད་བ། སོང་ཙང་གཉིས་ཀའི་ཕྱོགས་གཅིག་ནས་ནོར་འཁྲུལ་ཤོར་ཟེར། ད་གཅིག་སུས་ཀྱིས་ཨ་ཊེག་བྱས་གཅིག་གིས་བྱས་ཙང་། ཨ་ནི་གཉིས་ཀས་ད་ད་ལྟའི་ཆ་ལ་དཔེ་ཧང་སང་ཡ་ད་ལྟ་ཡིན་ནའི་ད་གཅིག་འགྲོ་འདུག་རེད་བ། སོང་ཙང་མདོར་བསྡུས་ནས་བཤད་པ་ཡིན་ན། རྙོག་དྲ་འདི་ནང་འཁྲུག་ར་ནང་འཁྲུག་ལབ་ར། ནང་ཁུལ་ལ་རྙོག་དྲ་ཅིག་བྱུང་ཤག་མ་གཏོགས་ཕྱི་ལོགས་ནས་ཅིག་རྙོག་དྲ་བྱུང་ཤག་གི་དེ་འདྲའི་གང་ཡང་མ་རེད་འདུག་ར། སོང་ཙང་ད་ལྟའི་ཆ་ལ་འདི་འདྲ་བོ་ཅིག་ཆགས་འགྲོ་གི་འདུག་སོང་ཙང་དམིགས་བསལ་གྱི་ད་ལྟ་ཅིག་གི་ངེད་ཀྱི་བརྗོད་གཞི་འདི་ད་རིང་གི་བརྙན་ཐུང་ནང་ལབ་དགོས་རྒྱུ་མཚན་གཙོ་བོ་འདི། ཨིམ་ཕཱལ་ནང་ལོགས་ལ་ང་རང་ཚོ་གི་བོད་པ་མང་པོ་ཅིག་བོད་པ་མང་པོ་ད་ཧ་གོ་མ་སོང་། ད་རིགས་ཅིག་ནང་མི་ཅིག་བསྡད་ཡོད། དེ་ཚོ་ནང་ལོགས་ལ་ད་ལྟ་ཅིག་གི་རྙོག་དྲ་འདི་ད་ལྟ་ཁང་པ་མང་པོ་ཅིག་མེ་བསྲེགས་ཡོད་རེད་རེད་བ། ཨ་ནི་ཁོ་རང་ཚོ་ད་ལྟ་ད་ལྟའི་ཆ་ལ་གར་སོང་ཆ་མེད། ད་ལྟ་ག་པར་ཡོད་མེད་ངས་ཧ་གོ་མ་སོང་རེད་བ། ཅིག་ང་སྐད་ཆ་གཅིག་གཉིས་གོ་སླེབས་ཀྱི་འདུག་ང་ཚོ་བོད་པ་མང་པོ་ཅིག་ད་ལྟ་ད་ལྟའི་ཆ་ལ་མྱངས་བསྡད་ཡོད་རེད་ཟེར་བ། སོང་ཙང་རྣམ་པ་ཚོ་ངོས་ནས་ཅིག་ངོ་ཤེས་ཡོད་པ་དང་ཅིག་གི་དེ་འདྲའི་ཅིག་ཡོད་པ་ཡིན་ན་འོག་ཀོ་མེན་ཊི་ནང་ལོགས་ལ་ང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ད་ལྟའི་ཆ་ལ་ང་ཚོའི་གི་ད་ལྟ་ངེད་ཀྱི་གནས་ཚུལ་འདི་བླང་དགོས་པའི་ཅིག་རྙོག་གླེང་འདི་ཆགས་བསྡད་ཡོད་རེད། མི་ཚང་མ་ཅིག་གི་རྙོག་གླེང་འདི་ཅིག་གི་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་ང་ཚོ་ལ་ཞེ་དྲག་འབྲེལ་བ་མི་འདུག་བསམ་སྲིད་པ་རེད་རོ། ཡིན་ནའི་ང་ཚོ་གི་བོད་པ་རིགས་ཅིག་ད་ལྟ་ཨིམ་ཕཱལ་ནང་ལོགས་ལ་བསྡད་མཁན་ཡོད་རེད། ཁོ་རང་ཚོ་ལ་དངོས་གནས་ཅིག་དཀའ་ངལ་འཕྲད་བསྡད་འདུག་ནང་ཚང་མ་མེ་ཚིག་ཅ་ལག་སྟོན་ཡ་མ་རག་པའི་རིགས་གཅིག་གཉིས་ད་ལྟ་ལྡི་ལི་ལ་ཤིཕ་བྱས་ནས་བསྡད་མཁན་དེ་འདྲས་འདུག་རེད་བ། སོང་ཙང་རྣམ་པ་ཚོ་ངོ་ཤེས་ཡོད་པ་ཡིན་ན་ངེད་ཀྱི་བརྗོད་གཞི་འདི་བླང་དགོས་པའི་རྒྱུ་མཚན་གཙོ་བོ་འདི་ཅིག་གི་ང་རང་ཚོ་བོད་པ་མང་པོ་ཅིག་འདི་ནང་ལོགས་ལ་རྙོག་དྲ་འདི་ནང་ལ་འབྲེལ་བ་མེད་པའི་ཐོག་ནས་འདི་ནང་ལ་རྙོག་དྲ་ནང་ལོགས་ལ་ཚུད་བསྡད་ཡོད་རེད། མ་ཚུད་རང་ཚུད་ག་ཅིག་ས་ཆ་དེ་ནང་བསྡད་བསྡད་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཁྱོད་རང་རྙོག་དྲ་དཔེར་ན་ད་ལྟ་རྙོག་དྲ་བྱུང་ཡ་འདི་མེ་ཏིས་དང་ད་ལྟ་ཊྲའི་བལ་ནང་ཆོར་ཁྱོད་རང་གི་མེ་ཏིས་ཀྱི་ཨིམ་ཕཱལ་གྱི་རྒྱལ་ས་ནང་ལོགས་ལ་ཁྱོད་རང་བསྡད་བསྡད་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ད་ཁོང་ཚོ་གི་ཡིན་ཤག་ཤག་བརྩི་གི་རེད། ད་ཁྱོད་རང་སྐད་ཆ་ཁོ་དྲིས་མ་རེད། དེ་ནི་ཁོ་རང་ཚོ་གི་ཁང་པ་མེ་བསྲེགས་ལ་སོགས་པ་དང་མེ་བསྲེགས་བཏང་ཡ་དང་ཅིག་གི་འཛིང་ཡ་དང་དེ་འདྲས་ཅིག་མང་པོ་ཅིག་ཆགས་བསྡད་ཡོད་ཙང་། ང་ཚོ་གི་བོད་པ་ནང་མི་ཁ་ཤས་ཅིག་ད་ལྟ་རིགས་གཅིག་ལྡི་ལི་ལ་བྱོས། རིགས་གཅིག་གར་སོང་ཆ་མེད་ཅིག་ཆགས་བསྡད་ཡོད་ས་རེད། སོང་ཙང་ངེད་ཀྱི་གནས་ཚུལ་འདི་བརྗོད་གཞི་འདི་བླང་དགོས་པའི་གི་རྒྱུ་མཚན་གཙོ་བོ་འདི། རྣམ་པ་ཚོ་ཡང་ཕར་ཚུར་ངོ་ཤེས་ཡོད་པ་དང་ཡང་ཅིག་གི་མྱངས་བསྡད་མཁན་རིགས་དེ་འདྲ་ཡོད་པ་ཡིན་ན། ཅིག་འདི་ལ་ཨ་ནི་འོག་དེ་ལ་ཀོ་མེན་ཊི་བྲིས་རོགས་བྱེད་རོགས། ང་ངོ་ཤེས་ཀྱི་ཡོད། དེ་འདྲས་དེ་འདྲས་མི་ཅིག་དེ་འདྲས་དེ་འདྲས་འདུག་ལབ་ནས་རོགས། སོང་ཙང་འདི་ག་ལ་ང་ཚོ་གི་ག་རེ་བྱེད་ཐུབ་ཀྱི་འདུག་རོགས། སོང་ཙང་སྤྱི་ཚོགས་འདི་ཅིག་གི་ང་རང་ཚོ་བོད་པ་མི་ཅིག་དེ་འདྲས་ཅིག་མྱངས་བསྡད་ཡོད་པ་ཡིན་ན། ཅིག་འདི་ག་ལ་ང་ཚོ་ཚང་མས་ཅིག་གི་རོགས་པ་བྱེད་ཐུབ་པ་ཡིན་ན་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། གཉིས་པ་དེ་ལ་ངེད་ཀྱི་བརྗོད་གཞི་འདི་བླང་དགོས་པའི་རྒྱུ་མཚན་གཙོ་བོ་དེ་བརྗོད་གཞི་འདི་ནང་ཁུལ་ལ་མ་འཆམ་ནས་ནང་འཁྲུག་ཆགས་བཞག་རྒྱུ་ཅིག་རེད་ར། སོང་ཙང་ཕྱི་ལོགས་ནས་ཅིག་དམག་དང་ཕྱི་ལོགས་ནས་དགྲ་ཡོང་རྒྱུ་དེ་འདྲ་གལ་ཆེན་པོ་ཞིག་མ་རེད། མ་ནི་པུར་ཁོ་རང་གི་མངའ་སྡེ་འདི་གི་ནང་ལོགས་ལ་བྱུང་བཞག་རྒྱུ་ཅིག་རེད། འདི་ནི་ང་ཚོ་སློབ་སྦྱོང་ལེན་དགོས་ཡ་དེ་ག་རེ་འདུག་ལབ་ན། ང་རང་ཚོ་བོད་པ་ནང་ལོགས་ལ་ཅིག་གི་ཆོལ་ཁ་ཆོས་ལུགས་དང་ར། ཅིག་གི་ཐོབ་ཐང་དང་ད་ཆོལ་ཁ་ཆོས་ལུགས་ཀྱི་བར་དུ་ལ་ཅིག་གི་རྩོད་ཡ་དང་འཛིང་ཡ་དང་དེ་འདྲས་བྱེད་པ་ན་ཕྱི་ལོགས་ནས་དགྲ་དགོས་ཡ་ཡོད་མ་རེད། དགྲ་ཚང་མ་ནང་ལོགས་ནས་ཡོད་རེད། སོང་ཙང་ང་ཚོའི་གི་གནས་ཚུལ་འདི་ལ་བལྟས་བྱས་ནས་ཨ་ནི་ང་ཚོ་སློབ་སྦྱོང་ལེན་དགོས་ཡ་དེ་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་ཡོང་བ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སོང་ཙང་ངེད་ཀྱི་གནས་ཚུལ་འདི་གཉིས་ཀྱི་ཐོག་ནས་ངེད་ཀྱི་དེ་རིང་གི་བརྗོད་གཞི་འདི་ལ་རྣམ་པ་ཚོ་ལ་རོབ་ཅིག་ངོ་སྤྲོད་བྱས་ཡིན་ར། སོང་ཙང་བསྐྱར་དུ་ད་ལྟ་ང་རང་ཚོ་བོད་པ་རིགས་ཅིག་ཁ་ཤས་ཅིག་ད་ལྟ་དེ་འདྲས་བྱས་ནས་མཁར་ནས་ད་ལྟ་ཆ་ལ་གར་སོང་ཆ་མེད་ཅིག་ལྷག་བསྡད་ཡོད་ས་རེད་ར། སོང་ཙང་རྣམ་པ་ཚོ་ངོས་ནས་ཡང་ཅིག་ངོ་ཤེས་ཡོད་པ་དང་ཡང་ཁྱོད་རང་ད་ལྟ་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་པ་ཡོད་པ་བྱས་ར། ཨ་ནི་ཁྱོད་རང་ད་ལྟ་འདི་བརྙན་ཐུང་འདི་མཐོང་གི་ཡོད་པ་ཡིན་ན་འོག་དེ་ལ་ཀོ་མེན་ཊི་བྲིས་རོགས་གྱིས། ངས་ང་དེ་འདྲས་དེ་འདྲས་ཡིན། ང་ད་ལྟ་ཁ་སང་མ་ནི་པུར་ལ་རྙོག་དྲ་བྱུང་དུས་སྐབས་སུ་ངའི་ཁང་པ་མེ་ཚིག་སོང་ཟེར་བ། ཁྱོད་རང་དེ་འདྲས་དེ་འདྲས་ཡིན་ལབ་པ་ཡིན་ན་འོག་ཀོ་མེན་ཊི་བྲིས་རོགས་གྱིས། འདི་ག་ལ་ང་ཚོ་གི་ཉམས་ཞིབ་བྱས་ནས་ཨ་ནི་ང་ཚོ་གི་ཁྱོད་རང་གི་གནས་ཚུལ་འདི་ག་བ་ལ་སྐྱེལ་དགོས་འདུག་ར། རྒྱབ་སྐྱོར་ག་འདྲས་རག་ཡ་གི་ང་རང་ཚོ་གི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཨ་ནི་གཙོ་བོ་དེ་ད་ག་རང་དེ་རིང་གི་བརྙན་ཐུང་འདི་བཤད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ག་རང་ཡིན། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཨ་ནི་རྗེས་ཀྱི་བརྙན་ཐུང་དེ་རབ་དང་རིམ་པ་མང་པོ་ཡོད། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་ད་ག་རང་བྱེད་རོགས་བྱེད། ཨ་ནི་དགའ་རྟགས་དང་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།